རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་7པའི་ཚེས་1རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། དགོང་དག་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རའུན་ཌི་32ལ་དེ་རྩེ་བཞག་ཨའི་ཝོ་རི་ཀོ་སི་དང་ནོར་ཝེ་རྩེ་བྱས་ན་ཨའི་ཝོ་རི་ཀོ་སི་ཞེས་པ་དེ་གཅིག་བླུགས་ཤག་ནོར་ཝེ་གིས་གཉིས་བླུགས་ཤག་བྱས་ཙང་ནོར་ཝེ་ལ་རྒྱལ་ཁ་ཐོབ་ཤག་དེ་ནས་ཧྥ་རན་སི་དང་སུའི་ཌེན་རྩེ་ཤག་ཧྥ་རན་སི་གིས་གསུམ་བླུགས་ཤག་སུའི་ཌེན་གྱིས་བླུགས་ཐུབ་མི་འདུག་བྱས་ཙང་ཧྥ་རན་སི་ལ་རྒྱལ་ཁ་ཐོབ་ཤག་དེ་ནས་མེག་སི་ཀོ་དང་ཨི་ཁྭ་ཏོ་ཞེས་པ་དེ་རྩེ་བྱས་ཡིན་ན་མེག་སི་ཀོ་གིས་གཉིས་བླུགས་ཤག་ཨི་ཁྭ་ཏོ་ཞེས་པ་དེ་བླུགས་ཐུབ་མི་འདུག་འོ་འདི་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་དང་པོ་འདི་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁེ་ན་ཌ་གི་ཉིན་མོ་བྱས་རྗེས་དེ་རིང་2026ཕྱི་ཟླ་7པའི་ཚེས་1འདི་ཁེ་ན་ཌ་ནང་ལོགས་སྲུང་བརྩི་བྱས་བསྡད་ཤག་སྲུང་བརྩི་བྱེད་དགོས་ཡ་གི་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན་ཁེ་ན་ཌ་འདི་རྒྱལ་ཁབ་ཅིག་ཆགས་བྱས་ཡིན་ན་ལོ་159ཕྱིན་པ་རེད་སོང་། འོ་འདི་དེ་རིང་གི་ཉིན་མོ་འདི་སྲུང་བརྩི་གནང་དང་གནང་བཞིན་པ་རེད་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ལོ་ལྟར་གྱི་སྤྱི་ཟླ་7པའི་ཚེས་1གི་ཉིན་མོ་འདི་ཡིན་ན་ཁེ་ན་ཌ་གི་ཉིན་མོ་བྱས་རྗེས་ཁེ་ན་ཌ་ནང་ལོགས་སྲུང་བརྩི་གནང་གི་ཡོད་རེད། སྲུང་བརྩི་གནང་དགོས་ཀྱི་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན་སྤྱི་ལོ་1867གྱི་སྤྱི་ཟླ་7པའི་ཚེས་1གི་ཉིན་མོ་འདི་ལ་ཡིན་ན་ཁེ་ན་ཌ་འདི་དངོས་སུ་1867གྱི་སྤྱི་ཟླ་7པའི་ཚེས་1གི་སྔོན་ལ་ཡིན་ན་ཁེ་ན་ཌ་འདི་ཡིན་ན་དབྱིན་ཇི་ལུང་པའི་འོག་ལ་ཡོད་རེད་ཟེར་བ། British North America Act ལབ་འདི་འོག་ལ་ཡོད་རེད། འདི་ནས་སྤྱི་ལོ་1867གྱི་སྤྱི་ཟླ་7པའི་ཚེས་1གི་ཉིན་མོ་འདི་ལ་ཡིན་ན་ཁེ་ན་ཌ་འདི་དངོས་སུ་ཁོང་ཚོའི་གི་རྒྱལ་ཁབ་རང་དབང་ཅན་གྱི་རྒྱལ་ཁབ་ཅིག་ཡིན་བྱས་རྗེས་ཐད་ཀར་མར་ཐོན་ཡ་འབྱོར་བ་འོ་འདི་འདྲ་བྱས་པ་རེད། ཁོ་རང་གི་ད་རྒྱལ་ཁབ་སོ་སོ་སྐྱོང་ཡ་འབྱོར་བ་འོ་འདི་འདྲ་བྱུང་བ་རེད་ས། འོ་འདི་བྱུང་བ་ནས་བྱས་བྱས་ཡིན་ན་ལོ་ལྟར་རེ་བཞིན་སྤྱི་ཟླ་7པའི་ཚེས་1གི་ཉིན་མོ་འདི་ཁེ་ན་ཌ་ལ་ཨ་ནི་ཁེ་ན་ཌ་གི་ཉིན་མོ་བྱས་བྱས་སྲུང་བརྩི་གནང་གི་ཡོད་རེད། སྲུང་བརྩི་གནང་ཡ་དེ་ཡིན་ན་ཁེ་ན་ཌ་ནང་ལོགས་ཡོད་པའི་མི་ཚང་མས་ཡིན་ན་ཁེ་ན་ཌ་གི་རྒྱལ་དར་དེ་ཡར་བསྣམས་བྱས་ཨ་ནི་རྟེན་འབྲེལ་གནང་ཡ་ཅིག་ཡོད་རེད་པ། དེ་ནས་ཨ་ནི་ཤོ་སྦག་སྤར་ཡ་དེ་ཅིག་བྱས། དེ་ནས་ཁོང་ཚོ་ཡིན་ན་རོལ་དབྱངས་ཀྱི་free concert live music ཟེར་དུས་རོལ་དབྱངས་ཐད་གཏོང་བྱས་འབྱོར་བ། འོ་དེ་འདྲ་བྱས། དེ་ནས་parade and festival military parade ཟེར་དུས་གོམ་བགྲོད་རྒྱག་ཡ་ཞིག་འདུག་དམག་གི་ཁེ་ན་ཌ་གི་རྒྱལ་དར་དེ་བསྣམས་བྱས་ཡིན་ན་དམག་མི་གི་གོམ་བགྲོད་རྒྱག་འོ་དེ་འདྲ་གནང་གི་ཡོད་རེད། ནས་ཨ་ནི་picnic ཟེར་བ་family picnic ནང་མི་དེ་ཚོས་ནས་གླིང་ག་བཏང་ཡ་དང་barbecue ལབ་བ་ཤ་བཀྲ་བྱས་ཟ་ཡ་ཞིག་འདུག་འོ་དེ་འདྲ་བྱེད་ཀྱི་ཡོད་རེད། Parliament Hill Ottawa དེ་ནས་ཨོ་ཊོ་ཝ་ཞེས་པ་དེ་ལ་ཡིན་ནའི་ཁོང་ཚོའི་གི་གྲོས་ཚོགས་ཡོད་ཟེར་བ། འོ་དེ་ལ་ཡིན་ནའི་ལ་རྟེན་འབྲེལ་ཞུ་གནང་གི་ཡོད་རེད། འོ་དེ་འདྲ་དེ་རིང་གི་ཉིན་མོ་དེ་ཡིན་ན་ཁེ་ན་ཌ་གི་ཉིན་མོ་རེད་ཟེར་ཞིག་སྲུང་བརྩི་གནང་གི་ཡོད་རེད། སྤྱི་ལོ་1867གྱི་ཉིན་མོ་དེ་ཡིན་ན་ཁེ་ན་ཌ་དེ་ཡིན་ན་དངོས་སུ་ད་ཁེ་ན་ཌ་རེད་ལབ་བརྗོད་པ་རྒྱལ་ཁབ་སོ་སོ་སོ་དབང་ཆ་དང་ཚང་མ་ཡོད་རྒྱུ་འོ་དེ་གི་ཉིན་མོ་རེད། འོ་དེ་འདྲ་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་སྲིད་འཛིན་ཁྲོམ་ཁོ་རང་སྲིད་འཛིན་གྱི་འོས་བསྡུ་འདི་ག་ཡར་བཞེངས་བྱས་ཐེངས་གཉིས་པ་དེ་བཞེངས་པ་ནས་བྱས་ད་ལྟ་བར་དུ་ཡིན་ན་ཕོ་བྲང་དཀར་པོ་ནང་ལས་ཀ་བྱེད་འགོ་བཙུགས་ནས་བྱས་ད་ལྟ་བར་དུ་ཡིན་ན་ཁྲོམ་གྱིས་ཨ་རིའི་གི་ཌོ་ལར་1 billion dollar ཟེར་བ་འོ་འདི་འདྲ་ཅིག་བཟོས་པ་རེད། དུང་ཕྱུར་གཅིག་ཅིག་རེད་བ། འདི་བཟོ་ས་དེ་ཡིན་ན་crypto ལབ་ཡོད་རེད་བ། དྲ་རྒྱའི་གི་དངུལ་ཞིག་འདུག cryptocurrency འོ་འདི་ནས་བཟོས་པ་རེད། ཨ་རིའི་གི་དཔལ་འབྱོར་རིག་པ་ཡོད་རེད་བ། འོ་འདི་ཚོས་མར་BBC གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་སྲིད་འཛིན་གྱི་ལས་གནས་དེ་ག་སླེབས་པ་ནས་བྱས་ཡིན་ན་ལས་ཀ་བྱེད་ཀྱི་བྱེད་ཀྱི་ཟུར་ལ་ཚོང་རྒྱབ་ཡ་ཡོད་རེད་བ། དྲ་རྒྱའི་གི་དངུལ་ཞིག་འདུག cryptocurrency ལབ་དེ་པེ་ཤག་དེའི་སྒང་ལ་ཚོང་རྒྱབ་བྱས་ཡིན་ན་ཨ་རིའི་གི་ཌོ་ལར་1 billion dollar བཟོས་པ་རེད་ས། འོ་དེ་ཡིན་ན་ཡུ་རོ་ས་ཡ་750བཟོས་པ་རེད། འོ་དེ་2025གི་ཨ་ནི་དཔལ་འབྱོར་ཞིབ་བཤེར་བྱེད་རྒྱུ་ཅིག་རེད་ཤག་ཁྲོམ་གྱིས་སྲིད་འཛིན་བྱས་པ་ནས་བྱས་བྱས་ཡིན་ན་དཔལ་འབྱོར་སྒང་ལ་ད་པེ་ཤག་ག་ནས་སླེབས་ཡོད་མེད་ག་རེ་བྱས་ཡོད་མེད་དེ་ཚང་མ་ཞིབ་བཤེར་བྱས་པ་རེད་ཟེར་བ། ཞིབ་བཤེར་བྱས་བྱས་ཡིན་ན་དེ་ལ་ཤོག་གྲངས་927བྱེད་རྒྱུ་ཅིག་རེད་ས། དེ་ན་ལྟ་དུས་ཙམ་པ་ཡིན་ན་ཁྲོམ་གྱི་པེ་ཤག་སྒོར་མོ་ཨ་རིའི་ཌོ་ལར་ས་ཡ་635བྱེད་རྒྱུ་དེ་ཡིན་ན་ཚང་མ་ལོ་དེ་ནས་རག་རྒྱུ་རེད་ཤག་ལ། cryptocurrency ལབ་ཡོད་རེད་བ། འོ་དེ་ནས་བཟོས་རྒྱུ་རེད་ཤག་དེ་པེ་ཤག་དེ་ཡིན་ན་meme coin ལབ་ཞུ་འདུག་རེད་བ། འོ་དེ་ནས་བཟོས་རྒྱུ་རེད་ས། དེ་དྲ་རྒྱའི་གི་པེ་ཤག་དེ་འདྲ་ཉོ་ཡ་ཡོད་རྒྱུ་བྱས་བཙོང་ཡ་ཡོད་རྒྱུ་བྱས། དེ་cryptocurrency གི་ཆ་ཤས་གཅིག་ཆགས་བསྡད་ཡོད་རེད། A meme coin is a type of cryptocurrency ས། སྲིད་འཛིན་ཁྲོམ་ཁོ་རང་གིས་ཡིན་ན་ལས་ཀ་བྱེད་ཀྱི་བྱེད་ཀྱི་ཕོ་བྲང་དཀར་པོའི་ནང་ལ་ས་ཡ་མང་པོ་བཟོས་ཡོད་རེད་ས། དེ་ཡིན་ན་real estate ཟེར་བ། ཁྲོམ་ཁོ་རང་གིས་དེ་ཞུ་འདུག་ཁང་པ་བཟོས་བཙོང་བྱས་བྱེད་འདུག་འོ་དེ་ནས་ས་ཡ་མང་པོ་བཟོས་ཡོད་རེད་ས། ཕོ་བྲང་དཀར་པོའི་ནང་ལས་ཀ་2024ནང་ལ་སྲིད་འཛིན་ཁྲོམ་ཁོ་རང་གི་དངུལ་དེ་ཡིན་ན་income ཟེར་བ་ཚུར་ཡོང་ཁུངས་དེ་ཡིན་ན་ཨ་རིའི་ཌོ་ལར་ས་ཡ་600ཙམ་ཡོད་ལབ་བསྡད་ཤག་ ཁྲོམ་གྱིས་ག་རེ་བཤད་ཀྱི་འདུག་ལབ་ཡིན་ན་ཁོ་རང་གི་ད་ལྟ་ཁང་པ་ཚོང་རྒྱབ་ཡ་དང་དེ་ཚོ་ཡིན་ན་ཁོ་རང་གི་བུ་ལ་བྱེད་བཅུག་ཡ་ཅིག་ཡོད་རེད་པ། མུ་མཐུད་བྱས་ཚོང་རྒྱབ་ཡ་ཅིག་ཡོད་རེད་པ། འོ་འདི་གི་དངུལ་ཡོང་གི་རེད་ལབ་བསྡད་ཤག་སྲིད་འཛིན་ཁྲོམ་ཁོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན་ཨ་རི་དེ་ཡིན་ན་Crypto Capital of the Planet ཟེར་འདུག་བ། དྲ་རྒྱའི་གི་དངུལ་གྱི་བཟོ་ས་ལྟེ་གནས་ཅིག་མེད་པའི་ཨ་རི་དེ་འོ་དེ་འདྲས་ཅིག་བཟོ་གི་ཡིན་ལབ་བསྡད་ཤག་བྱས་ཙང་ཁོ་རང་ཡིན་ནའི་ལས་Cryptocurrency དྲ་རྒྱའི་གི་དངུལ་ཞིག་འདུག་བ། འོ་འདི་སྒང་ལ་ཚོང་རྒྱབ་བྱས་ཡིན་ན་ཧང་སང་གི་པེ་ཤ་ཡག་པོ་ཞིག་བཟོས་ཡོད་རེད་ཟེར་བྱས་ཡིན་ན་BBC་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་ནག་གི་པེ་ཅིང་ནས་ཡིན་ན་དེ་རིང་ནས་བྱས་རྩ་ཁྲིམས་ཅིག་འདུག་ར། དངོས་སུ་ལག་བསྟར་བྱེད་ཀྱི་ཡིན། ཕྱི་ཟླ་7་པའི་ཚེས་1་ནས་བྱས་ཡིན་ན། འོ་དེ་BBC་གསར་ཁང་ད་ལྟ་རྒྱལ་སྤྱིའི་གསར་ཁང་ཚང་མའི་ནང་ལ་ད་ལྟའི་ཆ་ནས་ད་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཤག་རྒྱ་ནག་གཞུང་གིས་བཟོས་ཀྱོག་གི་རྩ་ཁྲིམས་འདི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། འདི་རྒྱ་སྐད་ནང་ག་རེ་ཟེར་འདུག་ལབ་ཡིན་ན། 民族团结和进步促进法 ཟེར། ཨིན་སྐད་ནང་Ethnic Unity and Progress Promotion Laws། 民族团结 ལབ་ཡིན་ན། གྲངས་ཉུང་མི་རིགས་ཡོད་རེད་པ། མི་རིགས་འདྲ་མིན་སྣ་ཚོགས་དེ་ཚོ་ཡིན་ན་མཐུན་སྒྲིལ་བྱེད་དགོས་རེད། Progress Promotion Law ཟེར་འདུག་ག 进步促进法 ཨ་ནི་མི་རིགས་མཐུན་སྒྲིལ་དེ་ཡར་ཐོན་ཡོང་ཡ་ཅིག་ཡོད་རེད་པ། འོ་འདི་སྐུལ་ལྕག་བྱེད་ཀྱི་རྩ་ཁྲིམས་ཅིག་ཡིན་བྱས་བྱས་ཡིན་ན་དེ་རིང་ནས་དངོས་སུ་ལག་བསྟར་བྱས་རེད་ཤག་2026་སྤྱི་ཟླ་3་པའི་ཚེས་12་ཀྱི་ཉིན་མོ་དེ་ལ་ཡིན་ན་རྒྱ་ནག་གི་སྐབས་14་པའི་ཚོགས་འདུ་ཚོགས་འདུག་བ། འདི་ལ་第14届全国人民代表大会第四次会议表决通过 ཟེར། དེ་ཡིན་ན་རྒྱ་ནག་ནང་ལོགས་ལ་འདི་སྔོན་དེ་ཚོགས་འདུ་ཚོགས་སོང་ང་། སྤྱི་ཟླ་3་པའི་ནང་ལོགས་ལ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་ཚོགས་སྐབས་14་པའི་ཚོགས་འདུ་ཐེངས་14་པའི་ཐོག་ནས་གྲོས་མཐུན་བཞག་ཀྱོག་ཅིག་རེད་ཤག་ཐག་བཅད་ཀྱོག་ཞིག་མེད་པའི་འོ་འདི་རེད་ཤག་ད་ལྟའི་གི་ཁྲིམས་འདི། ཁོང་ཚོའི་གི་ཚོགས་འདུ་འདི་ཚོགས་པའི་སྐབས་སུ་ཡིན་ན་ག་རེ་བཤད་འདུག་ལབ་ཡིན་ན། 自2026年7月1日起正式推行 ཟེར། ཨ་ནི་2026་སྤྱི་ཟླ་7་པའི་ཚེས་1་ནས་དངོས་སུ་ཁོང་ཚོས་ཨ་ནི་རྩ་ཁྲིམས་བཟོས་ཀྱོག་ཅིག་ཡོད་རེད་པ། འོ་འདི་ལག་བསྟར་བྱེད་ཀྱི་ཡིན་ལབ་བསྡད་ཤག་ཁྲིམས་ལུགས་དེ་ཡིན་ན་རྒྱ་ནག་གི་གཞི་རྩའི་གི་ཁྲིམས་ལུགས་ཁྱབ་ཆེན་པོ་ཅིག་ཡོད་མ་རེད་པ། འོ་འདི་ཐོག་མ་དེ་ཆགས་བསྡད་ཡོད་རེད། 为可行综合性 ཟེར་འདུག་བ། འོ་འདི་མིས་བཟོས་ཀྱོག་གི་རྩ་ཁྲིམས་ཅིག་འདུག་བ། རྩ་ཁྲིམས་འདིའི་ནང་ལོགས་ལ་ཡིན་ན་སྔོན་འགྲོའི་གི་ཆ་རྐྱེན་ལེའུ་བདུན་ཡོད་རེད་ཟེར། རྒྱ་སྐད་ནང་该法共分序言及七章 ཟེར། ཨ་ནི་ད་ལེའུ་མ་བཟོས་ནས་ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་ཡོད་རེད། རྒྱ་ནག་གི་ཁྲིམས་བཟོས་པའི་ཁྲིམས་འདི་ནང་ལ་ད་ལེའུ་སོ་བདུན་འདུག་ག་སློབ་ཚན་སོ་བདུན། བདུན་འདི་ནས་ནི་དང་པོ་འདི་ག་རེ་འདུག་ལབ་ཡིན་ན་总则 ཟེར་གྱི་རེད་པ། ཨིན་སྐད་ནང་ཞུས་ན་General Provision། ད་འདི་ག་རེ་འདུག་ལབ་ཡིན་ན་རྒྱ་ནག་ནང་ལོགས་ཡོད་པའི་གྲངས་ཉུང་མི་རིགས་56་ཡོད་རེད་ཟེར་གྱི་འདུག 56个民族 ཟེར་གྱི་འདུག་དེ་ཚོ་ཡིན་ན་མཐུན་སྒྲིལ་བྱས་ཀྱི་མེད་པས། འདི་ཡིན་ན་མི་རིགས་མཐུན་སྒྲིལ་རྒྱུན་འཁྱོངས་བྱས་ཀྱི་མེད་པས། འོ་འདི་ག་ཤུགས་སྣོན་རྒྱག་པ་ཡིན་ལབ་བསྡད་ཤག་གཉིས་པ་འདི་ག་རེ་འདུག་ལབ་ཡིན་ན། 构建共同有精神家园 ཟེར། ཨིན་སྐད་ནང་ཞུས་ན་Building a Shared Spiritual Home ལབ་ཅོ། དེ་ཡིན་ན་འདི་ཤ་རྒྱ་མི་གཅིག་ཡིན་ལབ་ཀྱི་ཁྱིམ་ཚང་ཅིག་བསྐྲུན་གྱི་ཡིན་ཟེར། ད་རྒྱལ་ཁབ་རྒྱ་མི་གྲངས་ཉུང་མི་རིགས་དང་ཚང་མ་ལོ་ཡིན་ན་རྒྱ་ནག་གཅིག་ལབ་ཅོ་རེད་པ། འོ་འདི་བྱས། ད་རྒྱ་ནག་གི་བཤད་ཀྱི་ཁྲིམས་ཤིག་འདུག་ག་མི་རིགས་མཐུན་སྒྲིལ་བྱེད་ཀྱི་རྩ་ཁྲིམས་འདི་ཡིན་ན། ད་ལྟ་རྒྱ་ནག་གིས་བཤད་པ་ནང་བཞིན་རྒྱ་ནག་ནང་ལོགས་ལ་ཡིན་ན་གྲངས་ཉུང་མི་རིགས་56个民族 ཟེར་འདུག 56་ཡོད་ཟེར་བ་རེད་པ། ཨིན་སྐད་ནང་ཞུས་པ་ཡིན་ན་56 ethnic groups ཟེར་འདུག་ག་གྲངས་ཉུང་མི་རིགས་56་ཡོད་ཀྱོག་དེའི་ནང་ལོགས་ལ་ད་རྩ་ཁྲིམས་འདི་ཡིན་ན་དང་པོ་འདི་ཡིན་ན་རྒྱ་ཡིག་བསླབ་ཡས་ཅིག་མེད་པས། འདི་སློབ་གྲྭའི་ནང་ལ་སྐད་ཡིག་དང་པོ་འདི་འདི་ཆགས་ཡ་ཅིག་ཡོད་རེད་པ། ད་རྒྱ་ཡིག་རྒྱ་སྐད་ཅིག་ཡོད་རེད་པ། རྒྱ་ཡིག་འདི་ཆགས་ཀྱི་རེད། རྒྱ་ཡིག་འདི་ཡིན་ན་སློབ་གྲྭའི་ནང་ལ་བྱས། དེ་ནས་གཞུང་གི་ད་གཞུང་ཞབས་པ་ལས་ཀ་བྱས་ད་ཕོམ་ཤོག་རྒྱག་ཡ་ད་གཞུང་འབྲེལ་གྱི་ལས་ཀ་ཡོད་རེད་པ། དེ་ཚོ་ཚང་མ་ལོ་ཡིན་ན་རྒྱ་ཡིག་ནང་ལ་འདི་བྱེད་དགོས་རེད་ལབ་བསྡད་ཤག་དེ་ནས་དམིགས་བསལ་གྱི་སློབ་ཕྲུག་སློབ་གྲྭའི་ནང་ལ་རེད་ད། སློབ་གྲྭའི་ནང་ཡིན་ན་སྤུ་གུ་དེ་ཚོའི་གི་ཡར་རྒྱས་བཏང་ཡ་ཅིག་ཡོད་རེད་པ། སློབ་གྲྭའི་ནང་ཡིན་ན་སྤུ་གུ་དེ་ཚོ་ལོ་རྒྱ་མི་ཡིན་ལབ་ཀྱི་ད་ལྟ་བ་ཅིག་ཡོད་རེད་པ། འོ་འདི་ཤུགས་ཆེན་པོ་ཅིག་སྤེལ་ཡ་ཅིག་ཡོད་རེད་པ། དེ་ནས་ཡིན་ན་ཕ་མ་དེ་ཚོ་ཡིན་ན་སོ་སོའི་སྤུ་གུ་ལ་སློབ་སྦྱོང་སྤྲད་དུས་ཙམ་པ་ཡིན་ན་རྒྱ་ནག་ལ་དགའ་ཞེན་ཡོད་པ། རྒྱ་ནག་གི་དམར་པོའི་གཞུང་Chinese Communist Party ལབ་ར་གུང་ཁྲན་ཏང་ལ་དགའ་ཞེན་ཡོད་པ། རྒྱབ་སྐྱོར་ཡོད་པ། འོ་དེ་འདྲ་ཅིག་བྱེད་དགོས་རེད་ལབ། འགྲེམས་སྟོན་ཁང་། དཔེ་མཛོད་ཁང་། རིག་གཞུང་གི་བསྟི་གནས་ཁང་དེ་འདྲ་མང་པོ་ཅིག་ཡོད་རེད་པ། འོ་དེ་ཚོའི་ནང་ལོགས་ཡིན་ན་རྒྱ་ནག་གི་ལོ་རྒྱུས་སྤེལ་ཡ་ཅིག་ཡོད་རེད་པ། ད་ཉི་མ་ལོ་རྒྱུས་འདྲ་འདྲ་འདྲ་རེད་ལབ་བྱས། དེ་ནས་ཡིན་ན་རྒྱ་ནག་གཅིག་ལབ་ཡ་ཅིག་ཡོད་རེད་པ། ཚང་མ་ལོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་དེ་འདྲས་ཀྱི་ཨ་ནི་གོ་རྟོགས་སྤེལ་ཡ་ཅིག་ཡོད་རེད་པ། འོ་འདི་རྩ་ཁྲིམས་འདི་འདྲས་ཅིག་རེད་ཤག་གསུམ་པ་དེ་ཡིན་ན་促进交往交流交融 ཟེར། ད་འདི་ག་རེ་འདུག་ལབ་ན་ཨིན་སྐད་ནང་Promoting Interaction, Exchange and Integrity ལབ་ཡ་ཞིག་འདུག་ག། རྒྱ་ནག་ནང་ལོགས་མི་རིགས་གྲངས་ཉུང་མི་རིགས་56ཡོད་ས་རེད་པ། བྱས་ཙང་གྲངས་ཉུང་མི་རིགས་མི་འདྲ་བ་འདྲ་མི་འདྲ་ཡོད་རེད་པ། དེ་ཚོ་ཚང་མ་ལོ་ཡིན་ན་འཚོ་བ་མཉམ་དུ་སྐྱེལ་ཡ་བྱས། སློབ་སྦྱོང་མཉམ་དུ་བྱས་བྱས། ལས་ཀ་དང་དེ་ཚོ་མཉམ་འབྲེལ་བྱས་བྱས་སྐུལ་མ་བཏང་ཡ་ཆོག་རང་དབང་དེ་འདྲས་བྱེད་ཀྱི་ཡིན་ལབ་བསྡད་ཤག། སྤྱི་ཚོགས་ཡོད་རེད་པ། རྒྱ་ནག་གི་སྤྱི་ཚོགས་དེ་གྲངས་ཉུང་མི་རིགས་མང་པོ་ཞིག་ཡོད་དུས་ཙམ་པས་དེ་ཚོ་ཚང་མ་ལོ་མཉམ་རུབ་བཟོས་བྱས་རེད་པ། མཉམ་དུ་བཟོས་བྱས་ཡིན་ན་ཨ་ནི་མཉམ་དུ་དང་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་ཁོང་ཚོ་ཚང་མ་ལོ་མཉམ་དུ་ལས་ཀ་བྱས་དང་དེ་ཚོ་ཚང་མ་མཉམ་དུ་བཟོས་བྱས་རེད་པ། འོ་འདི་འདྲས་བྱེད་ཀྱི་ཡིན། རྡོག་རྡོག་དེ་ག་རེ་འདུག་ལབ་ན། གྲངས་ཉུང་མི་རིགས་རྒྱབ་ལྗོངས་དང་འཚོ་བ་གི་ད་སྐྱེལ་སྟངས་དང་དེ་ཚོ་འདྲ་མི་འདྲ་ཡོད་སྐྱོ་མི་འདྲ་ཡོད་རེད་པ། དེ་ཚོ་ཡིན་ན་མཉམ་དུ་འཚོ་བ་སྐྱེལ་བྱས། སློབ་སྦྱོང་བྱས་བྱས། ལས་ཀ་བྱས་བྱས། ཕར་ཚུར་སྐད་བཤད་ཆོག་མ་རེད་པས། ཕར་ཚུར་ངོ་ཤེས་མཉམ་དུ་བྱས་ཆོག་ར། འོ་འདི་རེད་ཤག། དཔེ་ཆ་བཞག་པ་ཡིན་ན་ཨ་ནི་བོད་པ་དང་ཨུར་དུ་ཟེར་མ་རེད་པས། སོག་པོ་དེ་འདྲ་ཡོད་རེད་པ། མཉམ་དུ་འཚོ་བ་སྐྱེལ་སོ་ད། ཨ་ནི་དེ་ནས་ཡིན་ན་སློབ་གྲྭ་གཅིག་ནང་སློབ་སྦྱོང་བྱས་ཆོག་རེད་པ། རྒྱ་མི་དང་ཨུར་དུ་དང་ཨ་ནི་སོག་པོ་དང་ད་འདྲ་མི་འདྲ་ཡོད་རེད་པ། དེ་ཚོ་སློབ་གྲྭ་གཅིག་ནང་སློབ་སྦྱོང་བྱས་བྱས། དེ་ནས་ལས་ཀ་བྱེད་ས་གཅིག་ནང་ལས་ཀ་བྱེད་བཅུག་ཡ་བྱས་རེད་པ། དེ་ནས་ཁོང་ཚོ་རོགས་པ་གྲོགས་པོ་བཟོ་ཡ་གཅིག་བྱས། དེ་ནས་ཡིན་ན་ལས་འགུལ་འདྲ་མི་འདྲ་མཉམ་དུ་སྤེལ་རེས་བྱས། དེ་ནས་ཡིན་ན་ད་སྤྱི་ཚོགས་ཀྱི་ད་ཁོང་ཚོ་འདྲ་བོད་པ་ཡིན་ན་བོད་པ་གཅིག་པོ་མ་བཞག་བྱས་རེད་པ། རྒྱ་མི་ཡིན་ན་རྒྱ་མི་གཅིག་པོ་མ་བཞག་བྱས། མཉམ་དུ་འདྲ་བསྲེ་བསྲེ་བཏང་ཡ་ཞིག་མེད་པའི་འོ་འདི་རེད་ཤག་སྲིད་བྱུས་དེ། བཞི་པ་དེ་ག་རེ་འདུག་ལབ་ཡིན་ན་རྒྱ་སྐད་ནང་推动共同繁荣发展 ཟེར། ཨིན་སྐད་ནང་Promoting Common Prosperity and Development། དེ་ག་རེ་བཤད་འདུག་ལབ་ཡིན་ན། གྲངས་ཉུང་མི་རིགས་དེ་ཚོ་ཚང་མ་ལོ་མཉམ་དུ་སླེབས་བྱས་ཡིན་ན་ཨ་ནི་དཔལ་འབྱོར་ག་ཡར་རྒྱས་བཏང་ཡ་ཆོག་རེད་པ། འོ་འདི་དམིགས་བསལ་གྱི་གྲངས་ཉུང་མི་རིགས་Minority་ཟེར་འདུག་ག། 少数民族། སློབ་སྦྱོང་ཚང་མ་ལོ་མཉམ་དུ་རུག་རུག་བྱས་ནས་རྒྱ་ཡིག་སྦྱང་ཡ་དང་འདྲ་ཡོད་རེད་པ། དེ་ཚོ་བྱས། བདེ་ཐང་བྱས། ལས་ཀ་བྱས། ཨ་ནི་འཛུགས་སྐྲུན་བྱས། དེ་ཚོ་ཚང་མ་མཉམ་དུ་བྱེད་བཅུག་ཡིན་ལབ་ཡོད་རེད་པ། ད་ལོགས་སུ་བཞག་ཡ་མེད་པ་བྱས། ལྔ་པ་དེ་ག་རེ་འདུག་ལབ་ཡིན་ན། 保障与监督 ཟེར། Safeguard and Supervision ལབ་ཡོད་རེད་པ། ག་རེ་འདུག་ལབ་ཡིན་ན་སྲིད་གཞུང་གིས་ཡིན་ན་ལས་ཁུངས་དེ་ཚོ་ལ་འགན་འཁྲི་སྤྲད་བྱས་རེད་པ། ལྟ་ཡ་ཡོད་རེད་པ། ལྟ་བསྡད་ཡོད་རེད་པ། འོ་འདུག་བྱས་ཡིན་ན་བཅའ་ཁྲིམས་དེ་ཚོ་ལག་བསྟར་བྱས་བྱས་ཡིན་ན་ད་དེ་དངོས་སུ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་ལྟ་ཡ་ཅིག་མེད་པའི་འོ་འདི་རེད་ཤག། 保障与监督 ལབ་ཞུ་དོ། རྡོག་རྡོག་དེ་ཡིན་ན་སློབ་གྲྭའི་ནང་ལ་ཡིན་ནའི་འདྲ། ཚོགས་པ་འདྲ་ཡིན་ནའི་འདྲ། ལས་ཀ་བྱེད་ས་ཡིན་ནའི་འདྲ། དེ་ཚོའི་ནང་ཡིན་ན་རྒྱ་ནག་གི་གཞུང་གིས་ཡོད་རེད་པ། ལས་མི་དེ་ཚོ་ཡིན་ན་ལྟ་ཡ་ཅིག་ཡོད་རེད་པ། ད་སློབ་གྲྭ་དེ་ནང་ལ་རྒྱ་ནག་གི་ད་ལྟའི་གི་ཁྲིམས་ཅིག་ཡོད་མ་རེད་པ། རྒྱ་ཡིག་དང་པོ་བཞག་ཡ་ཡིན་ལབ་ཡ་ཅིག་ཡོད་རེད་པ། རྒྱ་ཡིག་དེ་ཚོ་བསླབ་ཀྱི་འདུག་མི་འདུག་ག་རེ་བྱེད་ཀྱི་འདུག་མི་འདུག་ལྟ་ཡ་ཅིག་ཡོད་རེད་པ། འོ་འདི་འདྲས་ཀྱི་ཁྲིམས་ཅིག་རེད་ཤག། དྲུག་པ་དེ་ག་རེ་འདུག་ལབ་ན་རྒྱ་ཡིག་ནང་法律责任 ལབ་ཤག། ཨིན་སྐད་ནང་Legal Liability ཟེར་འདུག་པ། ད་དེ་ག་རེ་འདུག་ལབ་ཡིན་ན་གོང་གི་ད་ཁོང་ཚོས་ཁྲིམས་མང་པོ་ཅིག་བཟོས་སོང་ང་། སློབ་གྲྭའི་ནང་བསླབ་ཡ་ད་གྲངས་ཉུང་མི་རིགས་དེ་ཚོ་ཚང་མ་ལོ་མཉམ་དུ་བཞག་ཡ་ཅིག་ཡོད་རེད་པ། བོད་པ་ཡིན་ན་བོད་པ་གཅིག་པོ་མ་བསྡད་པ་བྱས། ཨུར་དུ་དེ་ཚོ་ཡིན་ན་ཨུར་དུ་གཅིག་པོ་མ་བསྡད། ད་ག་འདམ་ད་བསྲེ་བསྲེ་བཏང་ཡ་ཞིག་མེད་པའི་འོ་དེ་རེད་འདུག་ག། འདི་གལ་སྲིད་མ་བྱས་པ་ཡིན་ན་ཁྲིམས་ཐོག་ནས་ཁྲིམས་ནས་འགལ་བ་ཡིན་ན་ད་ཨ་ནི་ཁྲིམས་ཐོག་ནས་ཡང་ཆད་པ་བཏང་ཡ་ཅིག་ཡོད་རེད་པ། འོ་འདི་འདྲས་ཅིག་རེད་ཤག། དེ་ནས་བདུན་པ་དེ་ག་རེ་འདུག་ལབ་ན་མཐའ་མ་དེ་འདིར་ཤག། 附则 ཟེར། ཨིན་སྐད་ནང་ཞུས་པ་ལ་Supplementary Provision ཟེར་འདུག་ག། ད་དེ་ཡིན་ན་ཁོང་ཚོའི་གི་ཁྲིམས་དེ་གི་ལེའུ་མཐའ་མ་དེ་རེད་ཤག་རེད་པ། མཐའ་མ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་གོང་དུ་བཟོས་པའི་རྩ་ཁྲིམས་དེ་ཚོ་ཡིན་ན་དངོས་སུ་ལག་བསྟར་བྱས་ཀྱི་དུས་ཚོད་དེ་ཡིན་ན་དེ་རིང་2126སྤྱི་ཟླ་7 པའི་ཚེས་1ནས་རེད་ས། འོ་འདི་ད་རྒྱ་ནག་ཁྱོན་ཡོངས་ལ་གྲངས་ཉུང་མི་རིགས་56ཡོད་རེད་པ། འོ་འདི་ཚོ་ཚང་མས་ཡིན་ན་ལག་བསྟར་བྱེད་དགོས་རེད་ཟེར་བ། དེ་ནས་ཡིན་ན་ཨ་ནི་ཁོང་ཚོའི་གི་དེ་ཡོད་རེད་པ། རྩ་ཁྲིམས་དེ་ཚོ་སྤེལ་རེས་དེ་བྱས། དེ་ནས་དངོས་སུ་ལག་བསྟར་བྱས་བྱས། དེ་ནས་ཡིན་ན་ཨ་ནི་གལ་སྲིད་ད་གཞུང་གི་ལས་ཀ་བྱེད་མཁན་དེ་ཚོས་ལྟ་བྱས་རེད་པ། གལ་སྲིད་ལས་ཀ་བྱེད་ཏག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 ་སྒྲུབ་མེད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་ཉེས་ཆད་བཏང་ཡ་ཅིག་ཡོད་རེད་པ། འོ་འདི་རེད་ཤག། འོ་འདི་ཡིན་ན་ཨ་ནི་ད་དེ་རིང་ནས་བྱས་ཨ་ནི་དངོས་སུ་ཨ་ནི་རྒྱ་ནག་ཁྱོན་ཡོངས་ལ་རེད་པ། འདུག་བྱས་ནས་རྩ་ཁྲིམས་འདི་ནི་བྱེད་བཅུག་ཡ་རེད་ས། དེ་འདྲས་ཅིག་རྒྱ་ནག་ནང་ལོགས་ད་དེ་རིང་ནས་བྱས་ཡིན་ན་中国人民共和国民族团结进步促进法 ཟེར་གྱི་མི་རིགས་མཐུན་སྒྲིལ་བྱས་ཀྱི་ཨ་ནི་རྒྱ་ནག་ལབ་ཡ་རྒྱ་ཡིག་ལབ་ཡ་ཅིག་ཡོད་རེད་པ། འོ་འདི་འདྲས་ཀྱི་ཨ་ནི་སྒྲིག་གཞི་ཅིག་དེ་རིང་ནས་བྱས་གཏན་འབེབས་བྱས་པ་རེད། དངོས་སུ་རེད་པ། འོ་འདི་རྒྱ་ནག་གི་ཁོ་རང་ཚོ་གི་རྩ་ཁྲིམས་ཀྱི་ཚོགས་དྲ་རྒྱ་ཡིན་ནའི་ལས་ཚང་མ་ལོ་བྲིས་ཤག། 第一章 ལབ་ནས་ལེའུ་དང་པོ་ག་རེ་ཡོད་མེད། 第一章 ནང་第一条，为了促进民族进步，建立中华民族共同体意识，推动中华民族共体建设 推动实现中华民族伟大复兴根据法。 གཉིས་པ་དེ་ནས་ལེའུ་དང་པོ་དེ་ཁོ་རང་ལ་ག་ཚོད་འདུག་ལབ་ཡིན་ན། 第10条། དེ་འདྲའི་point ཟེར་བ། དོན་ཚན་10འདུག་ར་བ། དེ་ནས་གཉིས་པ་དེ་ལ་ཡིན་ན་ག་ཚོད་འདུག་ལབ་ཡིན་ན། ཨ་ནི་དོན་ཚན་ཡང་10འདུག། ཨ་མ་ཝེ། དོན་ཚན་11འདུག་ཝེ། གསུམ་པ་དེ་ལ་ག་ཚོད་འདུག་ལབ་ཡིན་ན། ཨ་མ་11། གསུམ་པ་མང་པོ་ཞེ་པོ་ཅིག་འདུག། ད་ག་ན་རྡོག་རྡོག་དེ་འདི་འདྲས་ཅིག་རེད་ཤག་རེད་པ། འོ་འདི་འདྲས་ཀྱི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་པ།